ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་ནང་ལོགས་དམིགས་བསལ་གྱི་གནས་ཚུལ་གཅིག་ཐོན་བཞིན་པ་དེ་ཅི་རེད་ཟེར་ཙམ་པ་ད། ཨི་རན་གྱི་གཙོ་འཛིན་གལ་ཆེན་གྱི་སྔོན་མ་བསད་སོང་ལེ་མི་རེད། དེ་ཡིན་ཙམ་པ་ད་དེའི་གི་ཚབ་ལ་ཁོ་རང་ཚོ་གི་མི་གསར་པ་ཅིག་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་གྱི་གཙོ་འཛིན་གསར་པ་དེ་འདྲ་ཅིག་བསྐོ་བཞག་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་གཙོ་འཛིན་རྙིང་པ་དེ་ད་སྔོན་མ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དྲག་རྒོལ་གོང་ནས་བསད་སོང་བ་བཤད་འདི་ལ་མི་རེད། དེ་འདྲ་ཡིན་ན་ད་གཙོ་འཛིན་ཨི་རན་གྱི་ལྷན་ཁང་ག་རེ་ཐོག་ནས་རེད་ཟེར་དུས་ཙམ་པ་ད་ལྟ་ཁོ་རང་ཚོ་གི་སྲིད་གཞུང་གི་འོག་ལ་ཡོད་པའི་གི་ལྷན་ཁང་གལ་ཆེ་ཤོས་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བླ་མེད་རྒྱལ་ཡོངས་བདེ་སྲུང་ལྷན་ཁང་ཟེར་ན་འགྲིག་གི་མི་འགྲོ། ད་དེའི་གི་གཙོ་འཛིན་དེ་རེད། Supreme National Security Council ལབ་ཡ་འདིའི་གི་གཙོ་འཛིན་དེ་སྔོན་མ་བསད་འགྲོ་རྒྱུ་དེ་ཨ་ལི་ལ་རི་ཇ་ནི་ལབ་ཡ་དེ་རེད། དེ་ཡིན་ཙམ་པ་ད་དེའི་བསད་ཚར་དུས་ནི་དེའི་གི་ཚབ་ལ་ཨ་ནི་ཨི་རན་གི་ཁོ་རང་ཚོ་གི་མི་གསར་པ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ལྷན་ཁང་འདི་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གི་ཨི་རན་གི་ད་སྲིད་གཞུང་གི་ཅིག་ཡོད་ཡོད་མེད་མེད་འདྲ་ཅིག་དེའི་གི་འོག་ལ་ཁོ་རང་ཚོ་གི་བློན་ཆེན་ལྷན་ཁང་གི་གསང་བའི་ལས་ཁུངས་ཅིག་དང་། དེ་བཞིན་གྱི་ཨི་རན་ནང་ལོགས་ལ་གྲགས་ཆེ་ཤོས་དང་ངན་ཤོས་ཡིན་བསྡད་པའི་གི་དམག་དཔུང་IRGC ལབ་ཡ་འདི་གཉིས་དེ་འདི་གི་ཁོངས་གཏོགས་ལ་ཡིན་བསྡད་པ་དེ་འདྲ་རེད། ད་དེ་གཉིས་ཀྱི་ཁོངས་གཏོགས་ལ་ཡིན་ན་ཡང་ཐབས་ཤེས་མ་ལག་མི་འདྲ་བ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ། མདོར་བསྡུས་ན་ཨ་ནི་ཅིག་ལྷན་ཁང་འདི་འདྲ་ཡིན་ན་ཨི་རན་སྲིད་གཞུང་གི་ད་ཅིག་སྙིང་ལྟ་བུ་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནད་འགག་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ཚབ་ཏུ་ལ་ཨ་ནི་མི་གཅིག་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་མི་དེ་སུ་རེད་འདུག་ཟེར་ཙམ་པ་མི་དེ་ཡིན་ན་ད་ཤི་བའི་ཆ་ནས་ད་ལྟ་ཨི་རན་གི་འགོ་ཁྲིད་ཕལ་ཆེ་བ་འདྲ་ཅིག་བསད་ཟིན་པ། ལྷག་པར་དུ་ཨ་ནི་ཅིག་ཧ་ཅང་གི་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་ཡོད་པ་དང་། ཨ་ནི་ཨི་ཟི་རལ་དང་ཨ་མི་རི་ཀ་དེ་ཚོ་གི་ཐོག་ལ་ད་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ་ཅིག་ཁ་གཏད་བཅག་རྒྱུ། སྐྱོན་བརྗོད་བྱེད་རྒྱུ། དེ་ནས་ཅིག་སྤྱི་ཚོགས་དྲ་རྒྱ་ནང་ཐོན་རྒྱུ། དེ་ནས་མི་མང་ནང་ལོགས་ལ་ཡིན་ན་ཅིག་ཧ་ཅང་གི་ཆེ་མཐོང་བྱེད་ས་གི་མི་སྣ་ཟེར་གྱི་རེད་པ། ད་དེ་ཚོ་ཡིན་ན་ཕལ་ཆེ་བ་ཅིག་བསད་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཡ་ད་ད་ལྟ་ཡིན་ན་རེ་ཟུང་འདྲ་ཅིག་མ་གཏོགས་མེད་པ། དཔེ་འདྲ་ཆ་བཞག་ན་ཕྱི་སྲིད་བློན་ཆེན་འདྲ་དང་ཁོ་རང་ཚོ་གི་ཨ་ནི་སྲིད་འཛིན་འདྲ་དང་། དེ་ནས་ཁྲིམས་དཔོན་འདྲ་དང་། དེ་དེ་བཞིན་གྱི་ད་ལྟ་གི་ཁོ་རང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་དེ་ཚོ་རེད་དེ། ད་ལྟ་ཨི་རན་གྱི་འགོ་ཁྲིད་ནང་ལྷག་ཡིན་པའི་ཁྲོད་ནས་མངོན་གསལ་དོད་ཤོས་དང་། ད་ཅིག་མི་མང་ཆེ་བ་གི་ཅིག་བཀུར་ས་འདྲ་ཟེར་གི་རེད། ད་ཆེ་མཐོང་བྱེད་ས་འདྲ་ཟེར་གི་རེད། དེ་འདྲ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ད་དེ་མ་གཏོགས་གཞན་པ་འགོ་ཁྲིད་ཡོད་རྒྱུ་ཡོད་ནི་ལེ་རེད། དེ་ཡིན་པ་ཡིན་ན་དེ་ཙམ་གི་ཁོང་ཚོ་གཞན་གི་མངོན་གསལ་དོད་པོ་དང་དེ་འདྲ་གི་མཐོང་ཆེན་འདྲ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ཡིན་པ་ཡིན་ན་ད་རེས་ཀྱི་བསྐོ་འཇོག་དེ་འདྲ་ཡིན་ན་ཁོ་རང་ཚོ་སུ་གཅིག་མ་ཡིན་པ་གཞན་པ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་སུ་རེད་འདུག་ཟེར་ཙམ་པ་ཁོ་རང་གི་མིང་ལ་མོ་ཧ་མེད་བྷ་གར་ཡ་ཛོ་གར་ལབ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་ལོ་72ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གི་སྔོན་མ་གི་ལས་ཀ་དེ་འདྲ་ཡིན་ན་ད་ཅིག་དམག་མི་དང་དེ་འདྲ་གི་དམག་ཁོངས་ལ་ཞུགས་ནས་ཅིག་དམག་རྒྱབ་རྒྱུ་དང་ད་དེ་འདྲ་གི་ཐོག་ནས་ཉམས་མྱོང་ཧ་ཅང་ཡོད་པ། དེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་སྔོན་མ་ཁོ་རང་ད་ལྟ་ཨི་རན་གི་དམག་དཔུང་IRGC ལབ་ཡ་འདི་གི་ཨ་ནི་ཅིག་དམག་དཔོན། དམག་སྤྱི་བཀོད་འདོམས་པ་ཟེར་གི་རེད་བ། དེ་འདྲའི་ཟུར་པ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ཨི་རན་ནང་ལོགས་ཡོད་པའི་གི་Experience Council ལབ་ཡ་དེ་འདྲ་ཅིག་མི་འདུག་དེའི་གི་ཨ་ནི་ཁོ་རང་དམིགས་བསལ་གི་གཙོ་འཛིན་བྱས་མྱོང་ཡོད་པ། དྲུང་ཆེན་བྱས་མྱོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཨི་རན་གི་དམག་དོན་གི་ཐོག་ནས་བཤད་ན་རེད། སྲིད་དོན་གི་ཐོག་ནས་བཤད་ན་རེད། དེ་འདྲ་དང་འབྲེལ་བའི་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ད་ཉམས་མྱོང་ཧ་ཅང་ཆེ་བའི་གི་མི་སྣ་གལ་ཆེན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཡིན་ན་ད་ལྟ་ཨི་རན་གི་ཁྲིམས་ལུགས། ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་ཁྲིམས་དང་འབྲེལ་བའི་གི་ལས་གཞི་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་གི་ལས་ཀ་མང་པོ་གི་ཡིན་ན་ཁོ་རང་དམིགས་བསལ་གི་འགན་ཁུར་ཐོག་ནས་ད་འདི་བྱས་མྱོང་ཡོད་པ། ཅི་ཟེར་གི་རེད། གཙོ་འཛིན་གཞོན་པ་དེ་འདྲ་གི་ཡང་ལས་འགན་འཁུར་མྱོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་མདོར་བསྡུས་ན་ཨ་ནི་ད་ལྟ་མི་དེ་འདྲ་ཡིན་ན་ཨ་ནི་ཅིག་དམག་ལྷག་པར་དུ་ཁོ་རང་གི་ད་ཆེད་ལས་འདྲ་མ་སོང་ན་དམག་གི་གནད་དོན་དང་དེ་བཞིན་གྱི་ཨ་ནི་ཅིག་སྲིད་སྐྱོང་ལུགས་འདི་ཚོ་གི་ཐོག་ལ་ཧ་ཅང་གི་ཉམས་མྱོང་ལྡན་པའི་གི་མི་ཅིག་ཡིན་པ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ཁོ་ཨ་ནི་ཅིག་ཨི་རན་གི་ད་ཧ་ཅང་གནད་འགག་ཆེ་བའི་གི་ལྷན་ཁང་འདི་གི་གཙོ་འཛིན་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ དེ་ག་རེ་བྱས་ནས་རེད། དེའི་གི་རྒྱབ་ལོགས་ནས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་གྱི་དེ་ང་ཚོ་དྲི་བ་ཆེན་པོ་ཞིག་ཆགས་ཡོང་གི་ཡོད་པ། ད་མི་མང་པོ་ཅིག་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། ད་ཨི་རན་གྱི་གཙོ་འཛིན་དེ་ཚོ་ཨ་ནི་ཕལ་ཆེར་མེད་པ། ལྷག་པར་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཤོད་སྲོལ་བྱས་པ་ཡིན་ནའང་། ཨ་ནི་ཅིག་ཁོ་རང་ཚོ་གི་གཙོ་འཛིན་ད་ཕལ་ཆེ་བ་བསད་ཚར་ཚུལ། ད་ལོ་རེ་ཞེ་དྲག་མེད་ཚུལ་གྱི་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཨི་རན་གྱིས་ད་ལྟ་ལྷག་བཞིན་པའི་གི་ངས་གོང་དུ་ཞུས་པ་ནང་བཞིན་འདི་ཚོ་གི་མི་སྣ་དེ་འདྲ་ཅིག་འདི་ལ་བཀོད་རྒྱག་མ་བྱས་པ་གཞན་པ་དེ་འདྲ་ཅིག་ད་དེ་སྔོན་ཕལ་ཆེར་མི་མང་པོ་གིས་ཡིན་ན་གོ་རྒྱུ་ཐོས་རྒྱུ་ཕལ་ཆེར་ཡོད་ཀྱི་མ་རེད། ངས་གི་ད་ལྟ་གི་གནས་ཚུལ་འདི་མ་ཐོས་བར་དུ་ཁོ་འདི་འདྲ་ཡོད་པའི་གི་གནས་ཚུལ་དེ་འདྲ་མཐོང་མ་སོང་། དེ་ཡིན་ཙང་པ་ད་དེ་འདྲ་གི་རིགས་དཔེ་མང་པོ་ཅིག་ཡོད་རེད་བསམ་གི་འདུག་མི་མང་པོ་གིས་མི་འདི་འདྲ་མི་ཤེས་མཁན། དེ་ཡིན་ཙང་པ་ད་མི་མང་པོ་ཅིག་གི་དོ་སྣང་མེད་ས་དང་མི་མང་པོ་ཅིག་གི་ཧ་མི་གོ་མཁན་གི་མི་འདི་འདྲ་ཅིག་ད་རེས་ཧ་ཅང་གི་གནད་འགག་ཆེ་བའི་གི་ལྷན་ཁང་འདི་འདྲ་ཅིག་ནང་ལ་བསྐོ་བཞག་བྱས་པའི་དེ་གི་ཅི་མཚོན་ཐུབ་ཀྱི་ཡོད་རེད་ཟེར་ཙང་པ། འདི་འདྲ་བའི་གི་མི་མང་པོ་ཅིག་ད་རུང་ཨི་རན་ནང་ལོགས་ལ་ཡོད་པའི་གི་རྟགས་འདྲ་ཅིག་རང་བཞིན་གྱི་མཚོན་ཐུབ་ཀྱི་དེ་འདྲ་ཅིག་གནད་དོན་ཅིག་རེད་གི་ཡོད་པ་ཟེར་གི་རེད་པ། ད་ད་ལྟ་ང་ཚོ་གི་ཅིག་དྲང་མོ་མཐོང་འདོད་ཀྱི་དེ་མི་ཙམ་མ་ཡིན་པ། དེ་ཧ་མ་གོ་ཡག་གི་མི་གལ་ཆེན་པོ་དེ་འདྲ་ཨི་རན་ལ་ད་རུང་མང་པོ་འགོ་ཁྲིད་ཡོད་ཚུལ་གྱི་རྣམ་པ་ཅིག་སྟོན་ཡོང་གི་ཡོད་པ་ཟེར་ཡོད། དེ་འདྲ་ཅིག་ཆགས་བསྡད་པ། དེ་དང་མཉམ་དུ་ལ་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ཨི་རན་གྱིས་དེ་འདྲའི་བསྐོ་བཞག་བྱེད་རྒྱུ་དེ་ཐད་ཀར་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་བརྡ་ལན་གསལ་པོ་ཅིག་ཁོ་རང་ཚོ་ཡིན་ན་ད་90%་ནས་95་ད་ཚང་མ་ཅིག་བཟོ་ཚར་ཡིན། ཕམ་པ་བརྒྱབ་ཚར་ཡིན། ཧ་ལམ་མ་སོང་ན་དེ་འདྲ་བཤད་ནི་རེད་དེ། ཡིན་པས་ནི་ང་ཚོ་ཕམ་མེད་ད་ཟེར། ད་དུང་ཡོད་ད་ཟེར། འགོ་ཁྲིད་ད་དེ་འདྲ་གི་ཕར་བརྡ་ལན་སྤྲོད་ཡ་འདྲ་ཅིག་བྱེད་ཐུབ། ཨ་ནི་ཅིག་གནད་དོན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་དེ་ནི་གཞན་པ་ཅིག་འདྲ་དེ་འདྲ་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཨ་ནི་ཅིག་ཁོ་རང་ཚོ་འདྲ་ཡིན་ན་ད་ལྟ་ཕམ་མེད་ད་ཅིག་ཨ་ནི་མུ་མཐུད་ནས་དམག་འཁྲུག་རྒྱབ་རྒྱུ་ལ་གྲ་སྒྲིག་ཨང་གསར་ཡོད་པའི་གི་དེ་ཡོད་པ་དེ་དེ་འདྲ་གི་ཉག་ཕྲ་བའི་གི་གནད་དོན་འདི་འདྲ་ཅིག་ད་ལྟ་གི་དམག་འཁྲུག་གི་དུས་སྐབས་ཡིན་ན་ཀྱང་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་དེ་འགོ་ཁྲིད་མཁན་གི་འདིར་གི་འགོ་ཁྲིད་བདག་ནས་གཙོ་བོ་དེ་དམག་འཁྲུག་ལ་མུ་མཐུད་ནས་ཅིག་ཁ་གཏད་བཅག་རྒྱུ་དང་ཅིག་མདུན་སྐྱོད་ཡག་གི་ཁོ་རང་ཚོ་ལ་དམིགས་བསལ་གྱི་གྲ་སྒྲིག་དང་ཆོད་སེམས་ཡོད་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་རྣམ་པ་སྟོན་རྒྱུ། ད་རེས་ཀྱི་འགོ་ཁྲིད་བསྐོ་བཞག་བྱེད་རྒྱུ་དེ་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ནོ་ཤོང་ཚོ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།